山本君、私はあなたの八郎君の紹介ことは聞きたいです。 はい。その言い回しにおいて、もうでこよなかったですか。 あなたは一番の観点を話してください。 今のところ確定いる。中国産三部分から言います。中央軍、新四軍、八路軍のです。分析し比較した結果、八路軍の戦闘技術は非常にこれで高い。八路軍は我々の主な相手です。 あなたの理由は？ 八路軍の能力は三段階に分かれます。第一段階が最も急です。これは1937年から1939年、人員が少ないからです。しかし、標高から大戦の軍艦、さらに普通の兵士に至るまで、ほとんどのものは調整をした全国軍兵士などなる。これらの兵士は無数の兵士を飛ばし、そのトータを生みるこれきだ。いうのを頼むが、この軍隊のせいです。 山本君、あなたの八路軍の戦力、この会談でどの面で体感していますか？ 雲門で勝つ環境。戦闘技術も非常に高い。迅速に攻撃と防衛を切り替えることができる。最も重要なのは、大部分の兵士は自分の精神を固く信じている。 དགོང་དག་དེ་གསང་བའི་སོ་ལྟ་ཤོག་ཨ། གསང་བའི་སོ་ལྟ་བྱ་ཡ་དེ་ང་ཚོ་རང་ཚུགས་བདག་ཤོག་གི་ལུགས་སྲོལ་བྱས། འགག་རྩའི་དུས་ལ་ཚང་མས་སོ་རྒྱབ་ཐུབ་རེད། གོ་རྒྱུ་མེད། ཨོ་ལེས། ཟླ་བ་ལགས། ཤོག་ཅིག་དེ་ལྟ་ཡིན་པས། ཡེ། ང་ཚོ་བུད་མེད་ཚོགས་པས་ཁྱེད་རང་ལ་སློབ་ཚན་ཕྱེད་ཀ་ཕུལ་དང་ཟེར་ཡ་ཡིན། སློབ་ཚན་ཨེ། ཨོ། ང་ཁ་ཁ་བཞག་རོགས་གྱིས། ངས་སློབ་ཚན་ག་ཁྲིད་ཤེས་ཀྱི་རེད། དེ་ལས་ཆབ་སྲིད་སློབ་ཚན་ག་ ཨ་ཙི། སི་པན་ལགས་ཀྱིས་སློབ་ཚན་ཐེངས་མང་ཁྲིད་མྱོང་ཡོད་རེད། ཡིན་ནའི་ཁྱེད་རང་གིས་ཐེངས་གཅིག་ཁྲིད་གནང་མྱོང་མེད་པ། དེ་རིང་ཁྱེད་རང་གིས་ཁྲིད་གནང་གི་ཡོད། ཡོང་གི་མ་རེད། ཡོང་གི་མ་རེད། ང་ད་དུང་ལས་ཀ་གཞན་དག་ཡོད། དེ་ལས་སློབ་གྲྭ་ཚན་ག་རྒྱུགས། ཨ་ཙི། ཁྱེད་རང་མགོ་ཡུ་བྱས། གལ་སྲིད་ཁྱེད་རང་ཐེངས་འདི་མེད་ན་ང་ཁྱེད་རང་ད་རེས་ཞི་བདེ་ཁང་ཅིག་ཡོང་གི་ཡིན། ཤོག་ཅིག་ལོས་ད། ལོས་ད། ཨ་ཙི། ཤོག་ཅིག་ཤོག་ཅིག་ཨ་ཙི། བུ་མོ་དེ་ནས་ཨུ་ཚུགས་ཚ་ཅིག་འོ་ན། ངས་རང་ལབ་དགོས། ངས་སློབ་ཚན་ཁྲིད་ཤེས་མེད། ང་རིག་གནས་མེད་པ་ག་ཁྲིད་རེད་ཨ། དྲང་པོ་བཤད་ན་ངས་དོན་དག་འདི་མོ་བཤད་ག་འགྲོ་དུས་བཤད་ཟེར་མཁན་ཤེས་ཀྱི་མི་འདུག་མི་ལ་གཤེ་གཤེ་བཏང་དགོས་བྱུང་ན་ཁ་བདེ་ཐག་ཆོད་ཡོད། ཁྱེད་ཚོ་བུད་མེད་ཚོགས་པའི་ཁོངས་མི་ཚང་མ་སྐྱེ་དམན་རེད་པ། ང་ཁ་ཤོར་བྱས་སྐད་ཆ་འདྲ་མ་འདྲ་བཤད་པ་ཡིན་ན་ཨ་ནི་ཁམས་ཕུགས་ཙམ་ཡང་ཁ་བོ་ང་བཙོང་མ་རེད་ཨ། བྱས་ན་ཁྱེད་རང་གིས་གཟབ་གཟབ་གནང་གིན་མེད་པས། ཁྲི་དཔོན་ལགས་མཇལ་དུས་ཁྱེད་རང་གིས་ཚིག་ངན་གསུང་གནང་གི་ཡོད་པས། ཨ་ཙི། ཁྲི་དཔོན་ལགས་ཕར་བཞག་ཐ་ན་སྤྱི་སྡོམ་བཀོད་འདོམས་པུའུ་ཡི་ས་ལས་ངས། ཨ་ཙི། ཐུགས་རྗེ་ཆེ། ཤོག་ཅིག་ཤོག་ཅིག་ལག་པ་གློད་དང་། ཤོག་ཅིག་དེ་འདྲས་མ་བྱེད་དང་གོ། དེ་ཤ་མ་རྒྱབ་དང་། ཆབ་སྲིད་སློབ་དཔོན་གྱིས་མཐོང་བ་ཡིན་ན་ངས་ག་འདྲ་བཤད་པ་རེད་ཨ། ཤོག་ཅིག་གློད་དང་། ཐུགས་རྗེ་ཆེ། ཡོང་ང་ཡོང་ང་ཡོང་ང་། 座ってください。 1942年から1942年、八路軍の戦闘力は低下します。1942年5月以降、我軍は各地区に対し、雨引きを封鎖をし、彼らを細かく分割した。お互いに連携できない。八路軍にこんな冗談がある。一発で9点を潰せる。これは面積の小さを重兵集団射程に例えた。 ええ、第三階段、今現在。 将軍をお許しください。将軍、八路軍の戦力は徐々に回復しつつある。1942年以前の状態になる可能性もあります。これは、八路軍は戦略方針を変えてから、皇軍の主力との決戦を避けるため、山岳や平原で訓練戦をしている。少しずつ、丁寧丁寧に錯綜し、塵も積もれば山となる。地味に勝利を生み出せね大きな勝利となる。事件の関係で徐々に皇軍の戦力を消耗する。これはそうめんのサトです。あなたは結論なんだろうか。 ཁག་ཙན་དན་ཐའི་སར་ཁ་ལ་སི་ལེ་པ། ཆོས་ཀུན་ཐོག་ཁོ་ཀུན་བ། སུ་ཡོ་ཁུན་ང་ཆི་ང་འོ། ཐ་ད། ཆུ་ཡི་སི་པ་གི་ནོ་བ། ཆོས་ཀུན་ནོ་ཅི་པུ་པུ་ཝན་སེ་བ། ཁོ་ཀུན་ཉི་ཨོ་ཁི་ན་ཁི་ང་ཡི་ངོ་མོ་ཐ་ལ་ཤིའུ་ལུ། ཐོ་ཐོ་ཡི་པ། ཧ་ཅུ་ཀུན་ནོ་ལིའུ་ཡི་ལིའུ། ཤིང་སི་ཀུན་ནོ་སོ་ཝུན་ཧི། ད་མི་ལི་ལ། མ་གི་འདྲ་སྐྱོ་གི་ལ། ཁ་ཁ་དེ་དང་ཁ་ཁ་དེ་དང་ཁ་ཁ་དེ་ཨ། བོད་མི་ལོ་དེ་ཚོ་ཁ་ཁ་དེ་དང་ང་ནི་ཡུལ་ལ་ཞིག་ཁོ་གི་ཁྱེད་ཚོ་ཏོག་ཁ་ཁ་དེ་ནས་ཡོང་གི་རེད་ཨ། ཁོ་ཚོ་ཁ་ཁ་དེ་དང་ཁ་ཁ་དེ་དང་བྱས་དེ་ལས་ང་ཚོས་ཟླ་བའི་ལགས་ལ་ཅི་གསུངས་དང་ཞུས་ད། ངས་ག་རེ་བཤད་འོ་རེད་ཨ། ང་བཤད་ཡག་གལ་མེད། ལོ་ཚན་ཞིག་དང་གོ་བ་ཁྲིད་ཤེས་ཀྱི་རེད། ང་དང་སུ་ཡོན་ལགས་གྲོགས་ལས་བགོས་གསལ་པོ་ཡོད་ཨ། སློབ་ཚན་ཁྲིད་ཡག་དེ་སི་ཕིའུ་ལས་འགན་རེད། ང་ཇུས་གཏོགས་ཡོད་མ་རེད་ད། བྱས་ན་བློ་མཐུན་ཚོ། ང་ཚོས་ཟླ་བའི་ལགས་ལ་རྒྱང་སྐྱོད་སྐབས་ཀྱི་གཏམ་རྒྱུད་གསུང་རོགས་ཞུས་ན་ག་འདྲ་འདུག་ཨ། རྒྱང་སྐྱོད་གཏམ་རྒྱུད། རྒྱང་སྐྱོད་གཏམ་རྒྱུད་ག་རེ་ཡོད་རེད། ངས་དྲན་ཡག་ལ་སྔོན་མ་རྒྱང་སྐྱོད་འགྲོ་དུས་ཉིན་མོ་རྟག་པར་ཕྱིན་མ་ཚར་བར་བསྡད་པ་ཡིན། བཤད་ཡག་གལ་མེད། སི་ལིན་ཀྲང་ལགས་ཀྱིས་གསུང་ཡག་ལ་ཁྱེད་རང་ཚོ་རྒྱང་སྐྱོད་ཐད་དུས་རྩྭ་དང་སྐེ་རགས་ས་ཟེར་བ་རེད་གསུང་གི། པོ་བས་ཁྱེད་ཚོས་བཤད་རེད། ཟླ་བའི་ལགས། གཟབ་གཟབ་གནང་མ་གཏོགས་དེ་བུད་མེད་ལོ་དུས་ཤ་སྟག་རེད་ད། ཨ་ཙི། ཚིག་མ་ཟ་རོགས། ཚིག་མ་ཟ་རོགས། ང་རས་གཟབ་གཟབ་བྱེད་ཀྱི་ཡིན། འོ་ན། སི་ལིན་ལགས་གྲོགས་རྒྱང་སྐྱོད་འགྲོ་མྱོང་མེད་པ། དེ་དུས་པོ་པེ་ཅིང་ལ་སློབ་གྲྭ་ཆེན་མོ་ཡོད་རེད། གནས་ཚུལ་འདུག་སེ་རེད། དེ་དུས་དམར་དམག་ཕྱོགས་བསྡུས་ཞི་བའི་མི་ཁྲི་ཁ་ཤས་ཡོད་དུས་རྩྭ་ཐང་མ་འཕྲོད་གོང་ལ་མདའ་ཤོག་ཁག་ཚང་མས་འབྲུ་རིགས་ཉོས་ཙང་མདའ་ཤོག་ཁག་ཅིག་ལ་འབྲུ་རིགས་རག་མི་འདུག་ཨ་ནི་རྩྭ་ཐང་བྲོས་དུས་ལྟོགས་པ་སླེབས་རབས་བྱས་ཙང་། སྐེ་རགས་ཟ་ཡག་ཡོད་པའི་གྲ་མ་རེད་ད། ཡིན་ནའི་ང་ཚོའི་མདའ་ཤོག་ལ་འབྲུ་རིགས་ཡོད་པའི་སྒང་ལ་ད་དུང་ཤ་སྐམ་པོ་ཡོད། ངའི་སྐུ་སྲུང་དམག་མི་དེས་ད་དུང་ང་ཆང་དམ་བི་ཁ་ཤས་ཁྱེར་ཤག་ཨ་ནི་ང་རྟ་ཞོན་ཆང་འཐུང་གིན་འཐུང་གིན་ཤ་ཟ་གིན་ཟ་གིན་ཕྱིན་པ་ཡིན་ད། འོ་རེད། ད་དུང་ཡོད་རེད་བ། དམག་དཔུང་རྩྭ་ཐང་བྲོས་འགྲོ་ཡོད་དུས་ང་ཚོས་དགྲ་བོའི་རྟ་དམག་རུ་ཤོག་ཅིག་ཡོང་བ་མཐོང་བྱུང་། རྟ་དམག་རུ་ཤོག་དེ་ག་རེ་བྱེད་ག་ཡོང་བ་རེད་ཟེར་ན། ང་ཚོ་ཟ་འབྲུ་སྐྱེལ་ག་ཡོང་བ་རེད། ངས་ཐར་པ་གཏོང་གི་རེད་པས། ངས་དམག་དཔུང་ལ་བཀའ་རྒྱ་བཏང་རྗེས་མདེའུ་ཆར་ཕབ་ཕབ་བརྒྱབ་ཙང་རྟ་པ་བཅུ་གྲངས་དེ་གས་གས། གཞན་དག་དེ་ཚོ་བུད་རྩིས་བྱེད་ཀྱི་ཡིན་ནའི་བུད་ཐུབ་ཀྱི་རེད་པས། ངའི་རུ་ཤོག་གཉིས་པ་སྔ་ས་ནས་མདུན་བཀག་ག་ཕྱིན་སོང་། ཨ་ནི་ཚང་མ་ཏག་ཏག་བཟོས་ཤག་ད་ཚེ། ང་ཚོའི་ཆབ་སྲིད་སློབ་དཔོན་སླེབས་བྱུང་ང་། ཆབ་སྲིད་སློབ་དཔོན་ལ་སློབ་ཚན་ཁྲིད་རོགས་ལབ་འདུག་དགའ་བསུ་ཞུ། ཡ་སྡོད་དང་སྡོད་དང་། ཨོ་རེད། ད་ངས་རང་བཤད་སོང་ཨ། ཡིན་ནའི་ང་དོགས་འཆར་འདུག་རྩྭ་ཐང་མ་བྲོས་གོང་ལ་རང་མདའ་ཤོག་འབྲུ་རིགས་ཡོད་པ་བྱས། མདའ་ཤོག་གཞན་དག་ལ་འབྲུ་རིགས་མ་རག་ཡ་ག་རེ་བྱས་པ་རེད། གཙོ་བོ་དེ་ངའི་དམག་མི་འཇོན་པོ་ཡོད་ཙང་རེད། ཆབ་སྲིད་སློབ་དཔོན་རང་ལ་ད་དུང་དོགས་འཆར་ག་རེ་ཡོད་ན། ཨ། ངས་ཧ་གོ་སོང་། མདའ་དཔོན་འཇོན་པོ་ཡོད་ན་འཐབ་འཛིང་པ་འཇོན་པོ་ཡོད་དེ་ཡོད། ང་ཚོའི་ཆབ་སྲིད་སློབ་དཔོན་ལས་བཤད་མཁས་པ་ཅིག་ཨ། 山本君、あなたはどういうつもりですか？ 今一度苦すればとは、末なくなくはできるような回避方法を考えています。ついに言うと、ある情報はすれば、近いうちに、親族に損害は我々が望んでいることを知るくれます。もう時間をください。機会を伺っています。 ルームの情報、今どういうことですか？ 準備はできておりました。戦機を待っています。 སུ་ཡིན་པ། ང་ཡིན། ཤོད་བྱིན། དོན་དག་ག་རེ་ཡོད། ང་མདའ་དཔོན་ལགས་ལ་ལས་དོན་སྙན་སེང་ཞུ་གི་ཡོད། ཨོ་ཨོ་ཨོ། ཤོད་བྱིན། མདའ་དཔོན་ལགས་སེམས་ཚ། དོན་དག་ག་རེ་ཡོད་ནའི་སང་ཉིན་བཤད་ཆོག་རེད། ངོ་། ག་རེ། མདའ་དཔོན་ལགས་ཀྱིས་ང་མ་ཕུད་པ། རང་གིས་ཕུད་ཀྱི་པས། ང་རང་འཚོལ་ག་ཡོང་མེད། རང་ཁ་མང་མདོག་ལ། གྲྭ་པ། ས་གནས་བློ་མཐུན་ལ་དེ་འདྲའི་ལབ་ཉེན་ཡོད་རེད་པས་ཨ། བློ་མཐུན་ཤོ་ཆེ་གིས་ང་བཙལ་ཡག་ཡོང་ཡག་དེ་གཞུང་གི་དོན་དག་རེད། རང་སེམས་ཁུར་མ་དགོས། དེ་ལས་ཉལ་ག་རྒྱུགས། བུ་མོ་དེ་ཇུས་དེ་འདྲའི་ངན་པ་ལ། རྗེས་མ་སུས་མནའ་མ་ལེན་ནུས་རེད། མདའ་དཔོན་ལགས། ཤོ་ཆེ། གྲྭ་པས་ག་རེ་བཤད་ནའི་སྣང་བ་བཏང་མ་རེད། ཁོ་གྲྭ་པ་ལངས་མགྱོགས་སོང་ཙང་སྐད་ཆ་བཤད་སྟངས་ཤེས་ཀྱི་མ་རེད། སང་ཉིན་ངས་གཤེ་གཤེ་དྲག་མ་ཞིག་བཏང་གོ། ཨ་ཙི། མདའ་དཔོན་ལགས། ཁྱེད་རང་ཞབས་ལ་ཆུ་ཁ་ཆེན་པོ་དེ་འདྲ་སྐྱེས་ཤག་ངས་ཤེས་ཏེ། ཨ་ཙི། དེ་འདྲ་མ་བྱེད་དང་ཤོ་ཆེ། དེ། རི་བོར་བལྟས་རྗེས་རྐང་པའི་རྦད་དེ་རྒྱང་ལ་ཤོར་ཤག་གོམ་པ་ཏོག་ཙམ་རྒྱབ་དང་ཆོས་ང་སྐྱིད་ཀྱི། ངས་ཁྱེད་རང་ལ་ཕུལ་བའི་ཧོང་ཀོ་དེ་ག་པར་ཡོད། གྲྭ་པར་ཕུལ་གནང་རྗེས་ག་རེ་གནང་ག་གྲྭ་པས་གོ་འདུག་ངས་སྣང་བ་མ་བྱུང་། ངས་ཧོང་ཀོ་དེ་བཙེམ་ཡག་ཆེད་དུ་མཛུབ་གུ་བརྡོལ་སོང་། ཁྱེད་རང་གིས་ནི་ཧོང་ཀོ་དེ་གྲྭ་པར་སྤྲད་རྗེས། གྲྭ་པ་མདོག་ཉེས་དུ་ཧོང་ཀོ་དེ་གོན་ཡག་གི་ཐོབ་ཐང་ག་པར་ཡོད་རེད། ཤོ་ཆེ། རང་གིས་བཤད་པས་མ་གཏོགས་ཧོང་ཀོ་དེ་རང་གིས་བཙེམས་པ་ངས་ཤེས་མ་བྱུང་། ངས་ཆེད་མངགས་ཧོང་ཀོ་དཀྱིལ་ནས་བདམས་རྗེས་འདི་ཁྱེད་རང་ལ་ཕུལ་བ་ཡིན། ཨ་ཙི། ཤོ་ཆེ། རང་གིས་སྔ་ཙམ་མ་བཤད་བྱས་ཚིག་པ་ཁྱོན་ནས་མ་ཟ་ཨ། མགྱོགས་ཙམ་ད། ངས་མཆོད་ཁང་དུ་བརྡོལ་བཞག་དེ། ཤོ་ཆེ། མདའ་དཔོན་ལགས། ཁྱེད་རང་གིས་བྱས་ན་ང་ག་འདྲ་འདུག་ལགས། ཡག་པོ་འདུག་ཡག་པོ་འདུག་ལས་ཀ་ཁུར་བའི་སྐབས་ལ་ཆབ་སྲིད་གོ་རྟོགས་མཐོ་པོ་འདུག་ད་དུང་། ད་དུང་། ཧང་གོ་ཡག་པོ་བཙེམས་པའི་སེམས་བཟང་པོ་འདུག་མདའ་དཔོན་ལགས། ཁྱེད་རང་ག་རེ་གནང་སོང་། སྐྱེས་པ་ཁྱོ་ག་ཅིག་བཀའ་མོལ་གསུང་དུས་མགོ་ཡར་བཀྱག་གནང་མི་འདུག་ང་གྲོང་གསེབ་པའི་བུ་མོ་ཅིག་རིག་གནས་ཡོད་མ་རེད། ཁྱེད་ཉམས་ཤིག་མེད། ཁ་ཁར་འདུག་དེ་འདྲ་ཡིན། ངས་ཁྱེད་རང་ལ་ཞུ། མདའ་དཔོན་ལགས། ང་ཁྱེད་རང་དགའ་གི། ཤོ་ཆེ། ད་ལྟ་དམག་རྒྱབ་པའི་སྐབས་རེད། ཅིག་བྱས་ན་ཉི་མ་གཅིག་ང་། བཀྲ་མི་ཤིས་པའི་བཀའ་མོལ་དེ་འདྲ་མ་གསུངས་ད། ཁྱེད་རང་དཔའ་བོ་རེད། དཔའ་བོ་མནའ་མ་མེད་ན་ག་པར་ཡོང་གི་རེད། ང་བློ་ལ་འཐད་ན། ང་ཁྱེད་རང་མནའ་མ་བྱེད་ཀྱི་ཡིན། ཁྱེད་རང་སྐུ་ལས་ག་དུས་ངས་ཁྱེད་རང་དུག་ལོག་བཀྲུས། ཁ་ལག་བཟོས། ཁྱེད་རང་སྙུང་དུས་ངས་གཡོག་རྒྱུག་ཆོག་གལ་སྲིད་ཉིན་གཅིག་དངོས་གནས་བཀྲ་མ་ཤིས་པ་རང་བྱུང་ན། ངས་རྗེས་འཇུག་གཙང་མ་སྒྲུབ་ཆོག་ང་ཁྱེད་རང་མནའ་མ་བྱེད་རྒྱུ་བྱུང་ན། མི་ཚེ་དེ་ལོངས་སྤྱོད་ཡོང་མི་འདུག་འོ་ན། ཤོ་ཆེ། འདི། ཤོ་ཆེ། ཨ་ཚོ། ལགས་སོ། རྐང་པ་ཁབ་སོ་ཆུ། ཤོ་ཆེ། ད་ཕྱི་པོ་ཆགས་ཤག་རང་ལས་ལོག་རྒྱུགས། བྱས་ན་ང་འགྲོ་ཡིན་ད། ཁྱེད་རང་གཟིམ་ཆས་ཡག་པོ་བྱོས་ལ། སྐུ་གཟིགས་གནང་ཡོང་ང་། ཨ་ཡོ། もしもし。私は篠塚和夫です。 司令官、山本和樹と言います。私は29年です。 山本君、あなたのところ進み道ことあるか？ 順調に進んでいます。超過谷村に対してに偵察しました。付近の地形、中国軍各部の防農の状態は把握済みです。継續計画を練っています。 この小市民はどの程度あるか？ まあまあです。定期的に情報を送ってきます。今のところ価値のある情報を得ていません。 山本君、手を離すようにしよう。行動を焦る。絶対間違わないで。戦機は待って。私たちは十分元気、足りる。待つことはできる。 はい、将軍、必ず期待に応えます。 山本君、あなたが成功するために、私は祈る。 君王万岁！千岁，千岁，千岁！ 刘知县万岁！ 君王万岁！君王万岁！ཚོང་པའི་ལི་ལ། ཚོང་པའི་ས་དེ་ཅི་ལས་འགྲོ་གི་འདུག་ཡ། མ་རེད། འོ་ན་ང་ཚོང་པའི་འགྲམ་མི་འདུག་གས། འགྲམ་དུ། དེ་རྒྱུ་ཁྱོད་མི་ཡོད་ནས་དམ་པོ་མ་ཤེས་ན། ཁྱེད་སྲིད་ཇེ་མང་དངོས་གནས་དངུལ་བྱུང་རྗེས་ཚོང་པའི་ཕྱག་གི་ནང་གི་འདྲི་ཟེར་པ། རེད་རེད་རེད། ཡ་མ། ཚོང་པའི་ཟུར་ལ་བསྟན་ནས་འདུག་ན་སྦྱིན་བདག་ཟུར་ནས་དྲིས་པ། སྦྱིན་བདག་ལགས། ཁྱེད་རང་གིས་མི་ཕིག་སི་བྱུང་བས། སུ། ཕིག་སི། ང་ཚོ་གྲྭ་ཚང་ཅང་ངས་ལྟས་དང་ཧ་གོ་རེད། ཁོ་རང་གིས་རྩ་ལས་སྲིད་ཅིང་ང་ཤུལ་ལས་རྒྱབ་མི་སྐྱིད་བ་རེད། མི་དེ་ལག་པ་རེ་རེ་རྒྱག་ངོ་ཐོག་མ་རྒྱུག་དབུགས་མ་ཁེགས། རླུང་སྒོམ་རྗེས་སྐྱག་ཐག་ཆོད། ཁྱེད་རང་གིས་འདུག་ལག་པ་རེ་སྲིད་དང་། ནག་གི་སྒང་ལ་ཤ་ཁུ་སྐྱིད་ཤ། ཅག་ཅིག་ལ་གྲྭ་ཚང་ཅང་ཐག་ཆོད། འབྲུ་རིགས་དེ་བཙོང་ཡག་རེད་པས། བཙོང་ཡག་ཡིན་སྐུ་ཞབས། ཁྱེད་རང་ག་ཚོད་དགོས། གལ་སྲིད་ང་མཉམ་དུ་ཡོད་ན་ངས་ཚང་མ་ཉོ། ཁྱེད་རང་ཡིན་དུས། ཁྱེད་རང་ག་ན་ཉོ། དམག་སྡེ་རྒན་ལགས། གྲོགས་པོ། ད་ལྟ་དུས་ཚོད་གང་རེད། རང་ནི་ད་དུང་འབྲུ་རིགས་བཙོང་རྗེས་སྐྱོ་མདོག་གྲྭ་སའི་ཅང་ཉན་ཡིན་པའི་ཤུགས། ཚང་མ་ལ་རྒྱའི་ངར་ཤུགས་ཤིག་དགོས་ར། རང་གིས་རེ་རེ་ནི་ང་ཚོའི་སྦྱིན་པའི་ཁར་ཞོན་པ་ཐོག་ནས་སྣང་བ་བཏང་མེད་པས་ཨ། ཇོ་ལགས། དམག་སྡེ་རྒྱལ་པོ་ཡག་པོ་རེད། རྒྱ་དམར་བཙན་པོ་བྱུང་ན་ཐེ་ཚོམ་མི་འདུག་ཡིན་ནའང་ཡོང་མི་འདུག་ཡིན་ནའང་ཨ་མ་རྒན་གོག་ཡོད། ང་ཕྱིན་ན་སུས་ངའི་ཨ་མ་གཡོག་རྒྱུ་རེད། ཁོས་དོན་ལ་ཕ་མ་ཡོད་དུས་ཐག་རིང་མ་འགྲོ་བྱས་པ་རེད། གལ་སྲིད་དྲི་མ་སྟོན་དགོས་ན་ཨ་མའི་དྲིན་ལན་འཇལ་བྱེད་ཡོང་གི་ཡིན། ངས་བལྟས་ན་རང་ལྐུགས་ལྐུགས་སུ་དེ་འདྲ་རེད་ཤག་ཨ། རང་གིས་དྲི་མ་སྟོན་གྱི་འདུག་ན་ཡ་ད་ཡུ་ཁྲོད་པ། ཡོང་ང་། དེ་བས་རང་འགྲོ་སྐད་སྡོད་སྐད་ཅིག་རེ་རེ་ནི་ཁ་ལ་ཉན་པོ་བྱེད་ཨ། ཁྲི་གསོལ་གསོལ་རྐྱང་ཡིན། གཟིགས་ག་ཕེབས། ཁྲི་གསོལ་གསོལ་རྐྱང་ཡིན། ལས་མི་ཤོག་ག་ཕེབས་ཤོག་ལས་མི་ཤོག་ག་ཕེབས་ཤོག་ལེས། ལེས། ཁྱེད་རང་ལས་མི་བསྡད་ཡོད་ད། ཨོ་ད་ཅི། ལས་མི་ཤོག་ག་ཕེབས་ཤོག་ ཕེབས་ཤོག་ཨ། ལེ་བིན་ཤོག་ཨ། ཕེབས་ཤོག་རང་གིས་ནོར་མེད་པ། ཕེབས་ཤོག་ཨ། ས་ཆ་ད་ག་ཐུག་རྒྱུ་བྱས་མེད་ཨ། མི་ཞིག་ད་མཐོང་ཡ་མི་འདུག་ཕེབས་དང་ཕེབས་དང་། ལེ་བིན་ཤོག་ཨ། ཕེབས་ཤོག་ད་ག་རེད། ས་ད་ག་རང་རེད། ཏན་ཏན་ཡོང་གི་རེད། ཡོང་གི་འདུག་རེད་རེད་རེད། ལེ་བིན་སྒོར་གཉིས་རེད། ལེ་བིན་ཤོག་བླུགས་དང་། ལགས་སེ། ལགས་སེ། ཕེབས་ཤོག་ཨ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་དེ་ལེ་བིན་ཤོག་ཨ། ལགས་སེ། མ་བུ་ལགས། ཚུར་དགོས་རེད། གོ། ཚུར་མ་ཟ་ནས་རང་བཞིན་མི་ཟིག་རེད་པས། བྱས་ན་ཁྱེད་རང་འབྲས་ཚོང་གོ་ཚོང་ཉན་གོ། ངས་ཚོང་ཉན་མ་གཏོགས་རྒྱུས་མེད། ཁྱེད་རང་ལེ་བིན་དེ་ཡོད་ད། ལགས་སེ། ལྕམ་པ་ལགས། ཁོང་ང་ཚོའི་ཚོང་ཤག་རེད་ཤག་ལགས་སེ། ཁྱེད་རང་ཡི་ཚོང་འགྲིག་ཨ། ངས་ཆང་ཆག་ཤིང་། ལམ་སང་ཡིན་ད། ལམ་སང་ཡིན་ད། ལགས་སེ། མ་བུ་ལགས། ཁྱེད་རང་ལེ་བིན་རེད། ལེ་བིན་ཤོག་ཨ། ཕེབས་ཤོག་ལགས་སེ། ཉེན་རྟོག་དམག་གི་རུ་དཔོན་ཕིང་ལིན་ཡི་ལགས་ཀྱིས་དེ་རིང་མགྲོན་བརྡ་བཏང་རྗེས་དོ་དགོང་ལྷན་ཚོང་ཨ་ཁ་ན་སྐྱེས་སྐར་བཏང་ཡ་རེད་ཤག་གྲོང་སྡེའི་ནང་ཤོག་བུའི་གོ་རྟགས་ཡོད་པའི་དམག་དཔོན་དང་གཞུང་སྡེ་དམག་གི་དམག་དཔོན་ཚང་མ་མགྲོན་ཤོག་རྒྱས་སོང་། སང་ཉིན་རྗེས་མ་བའི་གཞི་རིམ་གཙང་བཤེར་བྱེད་གར་འགྲོ་ཉེན་རེད་ཤག་གྲོང་སྡེའི་ནང་གི་རི་པིན་བདེ་སྲུང་དམག་དང་གཞུང་སྡེ་དམག་དཔུང་ཚང་མས་དམག་འཐབ་གྲ་སྒྲིག་བྱས་ཚར་སོང་། ད་རེས་དམིགས་ཡུལ་དེ་ཁྲུ་ཡུང་ཧྥེ་བསྡད་སའི་སྟག་གུ་རི་ཁུལ་རེད་ཤག་དེ་འདྲའི་ཧམ་པ་ཚ་འདུག་ངས་ཆེ། ཁྲུ་ཡུང་ཧྥེ་སྡོད་མ་ཚུགས་ཆེ། ང་ཡིན་གཅིག་གྲོང་སྡེའི་ནང་ལ་ཇ་འཐུང་བར་ཤོག་ཟེར་ཡ། ག་རེ་ཡིན་ན་བསམ་བྱུང་བ་ནི་ད་ཅི་དེ་དེ་འདྲས་ཡིན་པ་རེད། ད་རེས་རྗེས་མ་གིས་འགུལ་སྐྱོད་ཆེན་པོ་རྒྱབ་རྩིས་འདུག་ཧོ་ཡོན་རྫོང་གི་རི་པིན་བཅའ་སྡོད་རུ་ཆེན་དང་ཉེན་རྟོག་དམག་གི་གཙོ་བོ་བྱས། དབྱང་ཆོན་སྡོད་མཁན་རྗེས་མ་གིས་ཐང་ཐོག་མཉམ་འབྲེལ་རུ་ཁག་གི་རམ་སྐྱོར་བྱས། དེའི་སྒང་གཞུང་སྡེ་དམག་གི་ཆབ་སྲིད་གཏོང་ཤོག་གི་རྒྱབ་སྐྱོར་བྱེད་ཡ་རེད། ཁྱེད་རང་ཚོ་ཡིན་གཅིག་གཟབ་གཟབ་གནང་ལ། རྫུན་མ། 这是个币。 ཨ་ནི་ཤོག་ཨ། 这是个币。 ཁོ་མ་ལ་གྲུ་རི། ཚོང་ལོ། ལེས། ཡ། ཡ་ཡ་ཡ། ཁ་ཅིག་གོ་རེ། ཡ། ཚོ་ཁྱི་ཤུ་ཤུ་ཅེ། ཉོ་ཁྱི་ཤུ། ཉོ་ཉོ་གྲུ་རི། གྲུ་རི་ཚོང་ལ་ཡིན་ཀྱེ། གྲུ་རི་མ་གོ་ལ། ཁྱི་ཤུ་གྲུ་རི་མི་ཚོང་ལ་ཡིན། ཤི་བ་རེ་གོ། ཚེ་ཚེ་ཁོ་མ་ལ་ཁྱི་ཤུ། ཨ་ཀ། སྦྱིན་བདག་ལགས། རྩིས་སྐྱོན་དང་། ལགས་སེ། སྦྱིན་བདག་ལགས། རི་པིན་རྗེས་མ་གིས་ཁྲིད་སོང་ངའི་མི་དེ་ཧོ་ཡུན་ཤིང་། ཕོ་གསར་ལ་དངོས་གནས་གྱོང་པོ་བྱུང་ང་། ང་མཉམ་དུ་མེ་མེ་འགྲོ། ཇོ་ལགས། རི་པིན་མི་དབང་ཡོད་རྐང་རྐྱང་ང་རྒྱ་ཞིག་ཡིན། རང་མིང་ག་སུ་ཡིན། སྟོང་དཔོན་སྟོང་ཆང་ལུ་ཁུང་ནས་ཡིན། ད་བི་ལགས། དྲི་མ་ཐོན་ཡོང་གི་ཕྱི་འཐེན་བྱས་ན། ད་བི། ཁྱེད་རང་ད་བི་ཡིན་པས། ད་ག་རེད། དམག་སྡེ་བརྒྱད་པའི་རང་ཚུགས་མདའ་ཤོག་མདའ་དཔོན་ལི་ཡུན་ལུང་ཡིན། ལི་ཡུན་ལུང་ལགས། ཁྱེད་རང་ལི་ཡུན་ལུང་ཡིན་པས། ག་རེ། དེའི་དོན་དུ་རྫུན་མ་ཡོད་རེད་པས། ལི་ཡུན་ལུང་ང་ཡིན་ད། ད་བི་ལགས། ཉིན་དེ་རིང་ནས་བྱས་ང་སྟོང་དཔོན་ཁྱེད་རང་མཉམ་དུ་ཡོང་གི་ཡིན། རལ་གྲི་སྦྱིན་པ་བཞག་ནས་ཐེ་ཚོམ་མེད། ཡོང་ང་། གྲྭ་པ། ལགས། སྟོང་དཔོན་བྱམས་བརྩེ་ཚོང་ཁང་སྐྱེལ་རྗེས་གྲོང་སྡེ་ནས་ཐར་ཐབས་བྱེད་རོགས་གནང་། ལགས། འགྲོ། དུག་ལོག་བྱས་རྗེས་ཐོག་ཁྲ་འགྲོ་རྩིས་བྱེད་དོ། འགྲོ། はい。はい。そうです。山本泰三。終始前の最近の態度は曖昧で、彼の情報全部は大事ではない。その上、二度が約束の時間で情報を送り出してないことがあって。はい。はい。私はその人を少し注意しなければならないと思って。はい。彼に幸いな心理を抱くことがあって、大佐に安心してもらって、私は大佐に満足させることができる。ああ。はい。大佐、あまりに遠慮した。そう。そうそう。はい。わかりました。 山本大佐は一向、我々憲兵と付き合ってくれたくないんです。 理解することができて、人はライン川で飲んでビールに慣れて、ドイツ人の正確な操作をマスターして、頭すべて特殊戦なので、残念ながらここは市ので、本当にここが特殊戦ではない。かえってそれが憲兵の制度。あなたはすぐに主人名を連絡する。 もし彼は引き続き協力してくれならどうしましょうか。 それなら彼の自首書を八郎君に届けて、私が李雲龍を探すのは難しくて、それとも八郎君を探すのはたやすかった。 じゃあ私は首長と連絡します。申し訳ありませんが、休戦の上、誕生日祝い行けなくなっちゃって。 遠慮しないでくれ。あなたはこのことをするのでさえすれば、つまり私の最も良い誕生日の贈り物として。 はい、わかりました。 永辉到。ལྷན་རྒྱས་གཉིས་གནང་དང་། ངས་བལྟས་ན། ལྷན་རྒྱས་གཉིས་ས་ཆ་གཞན་དག་ནས་ཕེབས་འདྲ། ཧ། སྦྱིན་བདག་ལགས་བརྗེད་ནོ་ལ། ང་ཚོ་ཚོང་པ་ཡིན། ད་ཡུལ་ནས་ཡོང་པ་ཡིན། ཨ་ལེ། དེང་སང་དམག་འཁྲུག་ལངས་ཙང་ཚོང་རྒྱུག་དེ་ཁག་པོ་ཡོད་ཀྱི་རེད་ད། ཁོང་ཚོ་དམག་རྒྱབ་ཀྱིན་དམག་རྒྱབ། ང་ཚོ་ཚོང་རྒྱབ་ཀྱིན་ཚོང་རྒྱབ། ང་ཚོ་ཁག་པོ་སྐྱེས་སུ་ཉན་མི་འདུག་སྦྱིན་བདག་ལགས། ཁྱེད་རང་ཚོས་དེ་ཟང་ཟིང་ཚ་ལ་ག་ས་ག་ལ་གནོད་མི་རེད་ཤག་ཕལ་ཆེར་དམག་རྒྱབ་འགྲོ་མེད་འགྲོ། སུ་དང་རྒྱབ་མཁན་ཡིན་མིན་ཤེས་མ་བྱུང་། གང་ལྟར་དམག་སྡེ་རྒྱབ་མེད་ན་ཡིན་ཤི་ཧྲན་རེད། བྱས་ན་དམག་སྡེ་རྒྱབ་ང་རེད་དོ། ཡིན་ཤི་ཧྲན་ང་རེད་དོ། ཨོ། ཨོ། ལེགས་བྱུང་། སྦྱིན་བདག་ཧྲུའུ་ལགས། ཇ་ཚོང་ཉི་མ་ཤག་ཤག་ཡོང་བ་ཤོག་བཞུགས་དང་། གྲོགས་གཅེས་ལགས། གྲོགས་པོ་ད་ག་བཞུགས་འདུག་ག་གྲོགས་གཅེས་ཧྲུའུ་ལགས་ཁྱེད་རང་གིས་ས་ཆ་སྐྱིད་པོ་ཞིག་བདམས་གནང་ཤག་དེ་ཡུལ་ལྗོངས་མཛེས་པའི་སྒང་ལ་ཇ་ཞིམ་པ་ཅིག་རེད། ངས་གྲོགས་གཅེས་ཁྱེད་རང་འཛོམས་དུས་བཟོ་དུས་བསམ་བློ་ཞེ་དྲག་བཏང་བ་ཡིན། བསམ་བློ་ག་འདྲས་བཏང་ནས་ས་ཆ་ད་ག་རང་ང་རང་གཉིས་གོ་ཐོབ་དང་འཚམ་ཤོས་རེད་ཤག་གྲོགས་གཅེས་ལགས། དེ་ཤག་ཁྱེད་རང་ཚོང་ཟོག་ག་ནས་ཕེབས་གནང་གི་ཡོད། ཁྱེད་རང་ཚོ་ཚོགས་ཆུང་ཁག་བགོས་བྱས་རི་ཁུག་ལ་བྱབ། ཐང་གཤོང་ལ་ཤོར། གར་སོང་གར་བསྡད་རྩད་ཆེ་ཡ་མི་འདུག་ད་བྱས་ན་དམག་འཐབ་ཁུལ་གཉིས་པའི་དམག་འཐབ་བང་སྒྲིག་ནས་ཁ་བྲལ་བྱས་སྣང་བ་གང་སྐྱིད་མི་འགྲོ། གྲོགས་གཅེས་ཧྲུའུ་ལགས་ཁྱེད་རང་རྒྱག་རྒྱག་མ་གནང་དང་། ཁྲོམ་གཞུང་ཚང་མ་བརྡ་ཁྱབ་བྱས་ཟིན་མ་བྱུང་ངས། མི་ལ་མིང་གྲགས་བྱུང་ན་འོ་ད་རྙོག་དྲ་འདུག་ག་གལ་སྲིད་གྲོགས་གཅེས་ཁྱེད་རང་གིས་ཤོར་མ་སོང་ན་ང་ནི་ཡོང་རྩིས་ཁོ་ར་མེད། ཇ་ཆང་ལོངས་སྤྱོད་གོ་གང་ལས་ཆེ་ཡག་འདུག་ག་ང་ར་ཅོག་ཙེ་བྱེད་ཀྱི། གྲོགས་གཅེས་ཧྲུའུ་ལགས་ཁྱེད་རང་ལ་དྲང་པོ་ཞུས་ན། ང་ད་ལྟ་ཕྱུག་པོ་ཆགས་བསྡད་ཡོད་ད། གང་ལྟར་དངོས་གཞི་དམག་ནི་བྱེད་ཡ་མེད། ང་ད་ལྟ་ལུང་ཁུག་ནང་གི་དཔོན་ཆུང་བྱས་རྗེས། འདྲེ་དམག་འགྲོ་སའི་གཞུང་ལམ་རྒྱུད་ལ་སྐྱིད་པོ་འདུག་ཟ་ཡག་དང་འཐུང་ཡག་སེམས་ཁྲལ་མེད། ཨ་རག་འཐུང་གིན་འཐུང་གིན་འདྲེ་དམག་སྐྱོང་གི་ཡོད་ད། ད་ལྟ་སྐྱིད་ཤང་ཡིན་ད། འདྲེ་དམག་རྒྱུན་རིང་པོ་མ་བསྡད་པའི་སེམས་ཁྲལ་རེད་ཤག་གལ་སྲིད་འདྲེ་དམག་བྱེད་ན་སུ་སྐྱོང་བར་འགྲོ་དགོས་རེད་ལ། ཕོ་ ཁྱོ་ག་རི་ཟེར་ནས་བྱུང་བ། རྗེས་སུ་ཡི་རང་ཡོད། ཡིན་ནའི། གྲོགས་གཅེས་ལགས། དོན་དག་ཆུང་ཆུང་ཅིག་ང་ཁྱེད་རང་ལ་གྲོས་མོལ་ཞུ་ཡ་ཡིན། དོན་དག་ཡིན་ན་གསུང་རྐྱང་གནང་ཞིག་ཁྱེད་རང་ང་ཐུགས་འཛིན་གནང་དགོས་ཡ་ཡོད་མ་རེད་ད། ཁ་སང་ལི་ཅང་གྲོང་ལ་རྙོག་དྲ་སླེབས་དུས། གྲོགས་གཅེས་ཁྱེད་རང་གིས་ཕྱག་རོགས་གནང་བར་ཐུགས་རྗེ་ཆེ། ངས་ནམ་གཅིག་མ་གཏོགས་དྲིན་ལན་དེ་འཇལ་གྱི་རེད། ཡིན་ནའི་ངའི་རུ་ཤོག་གཅིག་གི་གོ་མཚོན། གྲོགས་གཅེས་ཁྱེད་རང་གིས་ཆད་ལྷག་མེད་པར་ང་ཚུར་གནང་རྒྱུ་གནང་བ་ཡིན་པ། གྲོགས་གཅེས་ལགས། ཁྱེད་རང་གིས་ངའི་སྒང་ལ་དགོངས་པ་ཚོམ་དེ་འདྲས་མ་གནང་རོགས་གནང་། ཨ་ཙི། ངའི་དོགས་སེམས་དེ་ཡིན་ན་རྦད་དེ་གཏིང་ཅིག་ཕྱིན་ཤག་གྲོགས་གཅེས་ཀྲུའུ་ལགས། གནས་ཚུལ་དེ་ད་ལྟ་བྱེད་སྟངས་མ་ཤེས་པ་ཆགས་སོང་། ཁྱེད་རང་དྲང་པོ་ཞུས་ན། དང་པོ་ངས་མེ་མདའ་དེ་ཚོ་སྣང་བ་བཏང་མེད་ཕར་ཕུལ་རྩིས་རང་ཡོད། ཡིན་ནའི་ད་ལྟ་ཕུལ་དགོས་བྱུང་ན་དངོས་གནས་ཁག་པོ་ཆགས་ཤག་གྲོགས་གཅེས་ཁྱེད་རང་གིས་མཁྱེན་མདོག་ཁ་མ་རེད། ཉེ་ཆར་ངས་ཡང་བསྐྱར་རུ་ཤོག་གསར་པ་བཙུགས་པ་ཡིན། གལ་སྲིད་གོ་མཚོན་དེ་ཚོ་ཕར་ཕུལ་བ་ཡིན་ན། ཨ་ནི་ངའི་མི་བརྒྱ་ཕྲག་ཁ་ཤས་གོ་ཡོག་ཁྱེད་ཅག་མར་འགྲོ་རྒྱུ་ཁེལ་བ། གྲོགས་གཅེས་ཀྲུའུ་ལགས། ཕ་སི་རྒྱག་ན་ཡོང་འདུག་གས། ཕལ་ཆེར་ཁག་པོ་བྱེད་པ། ཡང་ནས་འདུག་ནས་རུ་ཤོག་གཅིག་གི་གོ་མཚོན་སོང་ཙང་གནས་ཚུལ་དེ་ཆུང་ཆུང་མ་རེད། གལ་སྲིད་མེ་མདའ་བཅུ་གྲངས་ཁ་ཤས་ཡིན་ན་ངས་དྲི་ཙམ་ཁྱེར་མི་འདུག་ང་ཀྲུའུ་ལི་ཧྥེ་སེམས་ཚ་པོ་དེ་འདྲ་མེད། ཡིན་ནའི་མེ་མདའ་བརྒྱ་ཕྲག་ཁ་ཤས་སྒང་ལ་ད་དུང་མེ་མདའ་སྦག་སྦག་དང་མེ་སྒྱོགས་སྣུམ་ལུགས་དག་ཡོད་རེད། གལ་སྲིད་སྒང་ནས་བཀའ་བཀྱོན་ཕེབས་ན་ང་ཀྲུའུ་ལི་ཧྥེ་དམག་དོན་ཁྲིམས་ཁང་འགྲོ་རྒྱུ་རེད་ད། གྲོགས་གཅེས་ཀྲུའུ་ལགས། ངས་ཁྱེད་རང་ཐབས་ཤེས་ཤིག་ལབ་དགོས། གལ་སྲིད་ཡན་ཤི་ཧྲང་གིས་རྩད་གཅོད་བཏང་ན་འགན་ཚང་མ་ངའི་སྒང་གཡུག་ན། ལི་ཡིན་ལུང་ཁོ་མི་ཡག་པོ་མེད་ཙང་། ད་བར་དུ་ལག་པ་སྟོང་པ་གྲོགས་པོ་རོགས་པ་བྱེད་སྲོལ་ཡོད་མ་རེད། བྱས་ཙང་གོ་མཚོན་དེ་ཚོ་ཁོས་རྨེག་མེད་བཏང་པའི་གླ་ཆ་ཉར་ཤག་ཟེར་ཞུས། ཡན་ཤི་ཧྲང་མི་ཚང་ཆེན་པོའི་མི་སོང་ཙང་། མི་ལ་ལས་ཀ་བྱེད་རོགས་བྱས་ན་གླ་ཆ་ལེན་ཡག་འགྲོ་སྟངས་འདི་ད་ཤེས་ཧེ་ད་ཤེས། མི་ལ་རོགས་ཏོག་ཙམ་བྱས་དང་གླ་ཆ་ལེན་ཡག་དེ། ངས་དེ་ནས་མི་གཞི་དེ་ཡག་པོ་རང་རེད་མི་འདུག་གྲོགས་གཅེས་ལགས། ཁྱེད་རང་གིས་གསུངས་ན། ལགས་རེད་ལགས་རེད། ཤེས་མ་གཏོགས་མི་སྤྲང་པོ་རྒྱུ་དག་མི་འདུག་ཟེར་ལབ་ཀྱི་མ་རེད་པ། ཁ་རྒྱུན་ལ་རྒྱུ་འབྲས་མཛུབ་གུའི་རྩེ་ལ་འཁོར་བྱས་པ་རེད། ཅིག་བྱས་ན་རྗེས་མ་ངའི་དམག་དཔུང་གིས་ངོ་ལོག་རྒྱབ་སྐྱོར་བྱས་སོང་ན་གྲོགས་གཅེས་ཀྲུའུ་ལགས་ཁྱེད་རང་ལ་སྐྱབས་འཇུག་ཞུ་གི་ཡིན་ད། གྲོགས་གཅེས་ཁྱེད་རང་ལས་ལྟས་ངན་གྲོགས་ཤ་རག་ན་ངས་ཚིག་གཅིག་ཞུས་མ་ཡོང་། ཡོད་ཤ་ན། འདིའི་སྐོར་ང་ཚོ་རྗེས་མ་ཞུ་ཆོག་རེད། དེ་རིང་ཕྱི་ང་གྲོགས་གཅེས་དང་ཅི་འགྲིག་མི་འགྲིག་ཞུ་ཡ་ཡིན། བྱས་ཙང་མ་སྐྱིད་པའི་སྐོར་ང་རང་ཚོ་གསུང་མ་གནང་འདུག་ཨོ་རེད། གོ་ཐོས་ལ་ལྷན་ཚོགས་ཨར་ཁང་གི་ཞལ་ཟས་ཡག་འདུག་ས། བྱས་ཙང་ཁྱེད་རང་ཆེད་མངགས་ཞལ་ལག་གྲ་སྒྲིག་ཞུས་ཡོད། གྲོགས་གཅེས་ཡིན་གཅིག་ཕེབས་ཤོག་ཨ། ཁྱེད་རང་ངའི་ཕ་གིར་ཐིགས་པ་གཅིག་ཆུད་མི་འདུག་དེ་རིང་ང་སྡོམ་པ་བཅས་པ་ཡིན། སྦྱིན་བདག་མཆོད་ཆང་ལ་མགྲོན་པོས་ཡལ་སེ་སྤྲོད་གནང་པས། ངས་གོ་ཡ་ལ་ད་རེས་རི་པིན་ཉེན་རྟོག་དམག་གི་རུ་དཔོན་ཕིང་ཐེན་ཡི་ལགས་ཀྱི་སྐྱེས་སྐར་ཆེད་ཐོག་འགྲོ་ལྷན་འཛོམས་ཨར་ཁང་ལ་རེད་ཤག་ས། ཕལ་ཆེར་ཁྱེད་རང་སྦྱིན་བདག་དོན་དགོས་པ་ཅིག་ལ་ཕྱག་དངུལ་ལ་འཚལ་གནང་བ་མིན་འགྲོ། ཨ་ཙི། ཁྱེད་རང་གསང་འཕྲིན་དེ་འདི་འདྲའི་འཛིན་ནོ། ག་རེ། སྟབས་མ་བདེ་རེད་འདུག་གས། ཁྱེད་རང་གིས་ཞལ་ལག་བཏང་གནང་དུས་མ་བཅར་ན་ག་པར་ཡོང་གི་རེད་ལ། མ་ཟད་འགྲོ་སོང་བཏང་མ་དགོས་པའི་ཞལ་ལག་ཞུ་དང་ཞུ། ཡོང་ང་། ཏོག་ཙམ་ནས་ལྷན་འཛོམས་ཨར་ཁང་ཆེ། འགྲེམས་པ་ལོག་སོན་མ་ཚང་མས་ལག་རྟགས་གྱིས་ཤག་ཡང་མེད་ན་ང་རང་ཉིད་ལག་རྟགས་ཉོ་གི་ཨ། ཁྱེད་རང་ཕྱག་དངུལ་ཡོད་པས། ང་ཐ་གུ་སྲིད་གཞུང་གི་པ་སེ་གཉིས་ལས་མེད། ཡིན་ནའི་འདིའི་མང་ཚོགས་ཀྱིས་ལེན་གི་མ་རེད། བྱས་ཙང་ཅིག་ལག་རྟགས་ཉོ་གི་མ་རེད། ང་རང་ཚོ་ཐོག་འགྲོ་ཡོང་ཙམ་གྱི་རྒྱགས་ཚད་རེད། བྱས་ཙང་ང་ཚོས་མི་གཞན་དག་ཁ་ལག་ནི་ཟ་གི་མེད། མགྲོན་པོ་ཡོང་དགོས་པའི་རྒྱགས་ཚད་རེད། ཏོག་ཙམ་ནས་ཟ་ཡག་ཁོ་རང་མགོ་སྐོར་མ་ཐེབས་བྱས་མ་ལྷག་ཏོག་ཙམ་བྱེད་ཨ། ཐུགས་ཁྲལ་མ་གནང་། ང་ཁ་ངོམ་གྲོད་པ་རྒྱགས་སོང་ན་ངས་མེ་མདའ་20་བརྒྱབ་རྗེས་རྟེན་འབྲེལ་ཞུ། ག་རེ་རྟེན་འབྲེལ། ངས་རྟེན་འབྲེལ་དགོས་ཤེས་མེད། ངས་ཟེར་ན་གྲོགས་སེ་ཁ་ཟ་ཡག་ཟེར་ཡོད། ཨ་ལ་ད་ཆ་ཤ་དེ་ཚོ་ཁྱེར་འགྲོ། ཆབ་སྲིད་སློབ་མ་ཁོ་ཚོ་ད་ཟ་རྒྱུ་རེད་ད། ཨ་ལེ། ཁྱེད་རང་འདི་གསུང་གི་ཡོད་པས། གནང་དང་མོ། ཏོག་ཙམ་ནས་ཁྱེད་རང་གིས་དྲི་བ་མ་གནང་། ག་རེ་ཡིན་ན། ཁྱེད་རང་གིས་ང་རྒྱགས་ཚད་ཟ་བཅུག་གནང་དང་། བྲོ་བ་ཁྱོན་མ་གནང་ལ། བཤད་མ་གཏོགས་ང་ཕོ་བ་ཡར་ལེན་དང་། ཁྱེད་རང་གིས་མེ་མདའ་བརྒྱབ་པ་ཡིན་ན། རང་ནི་ཟ་རྒྱབ་འགྲོ་ལ་ཟ་རྒྱུ་ཁོ་རེད་ཤག་རེད་རེད་རེད། རང་གིས་བཤད་ད་ག་རེད། སྔོན་ལ་གྲོད་ཁོག་རྒྱགས་ཚད་ཟས། དེ་ནས་ག་རེ་ཟ་དང་། ཨ་ལགས་སྐོར་གསུམ་ཐོག་ཟ། དེ་ནས་ལག་པ་རྒྱག་ཆོག་རེད། ལགས། སྦྱིན་བདག་ལགས། ཕེབས་དང་། རང་ཡིན་ད། ཕེབས་དང་། རང་ཡིན་ད་ཅེ། ཁྱེད་རང་ཕེབས་དང་། ཡོང་ང་། ཁྱེད་འཛེམ་བྱེད་ངེས་ད། ཨོ། ཇ་བི་ཇ་བི་ཇ་བི། བཀྲ་ཤིས་བདེ་ལེགས། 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 ཁམས་བཟང་། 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 ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་མོ་ཡིན་པས། སྣང་དག་མེད་ད། ཞུ་ད། དེ་རིང་ང་ནང་དུ་ལུས་བྱེད་ཆེད་དུ་ཨ། རེད་རེད་རེད་རེད། ཁ་ཞུ་ད། ཁ་ཞུ་ད། ད་རེས་སྐུ་ཞབས་ཕིང་ཏའེ་ཡི་ལགས་དགུང་ལོ་45ཕེབས་པའི་འཁྲུངས་སྐར་རེད། གཤམ་ལ་སྐུ་ཞབས་ཕིང་ཏའེ་ཡི་ལགས་ཀྱིས་བཀའ་སློབ་གནང་རོགས། 皆さん、こんばんは。 最後、 受けたことがなくて、私を母の身の周りから募集する。 རི་པིན་གྱི་དམག་མི་གཅིག་གི་ངོས་ནས་བཤད་ན། སྐྱ་ཆས་ཕུད་རྗེས་དམག་ཆས་གོན་པ་ནས་བཟུང་། རྒྱབ་ཕྱོགས་ཕ་ཡུལ་དང་མི་སྒེར་གྱི་འབྲེལ་བ་ཡོངས་སུ་བཅད་ཟིན་པ་རེད། བྱས་ཙང་། སྐྱེས་སྐར་གྱི་གསོལ་སྟོན་འདི་འདྲས་དཔེ་མི་སྲིད་པའི་ལོངས་སྤྱོད་ཅིག་རེད། མན་ཇུའི་དོན་རྐྱེན་བྱུང་བ་ནས་བཟུང་། ང་ཕིང་ཏའེ་ཡི་ལགས་ལ་ད་བར་དུ་སྣེ་ལེན་རྒྱས་པོ་འདི་འདྲས་ཐོབ་མྱོང་མེད། སྐམ་དམག་གིས་ཡི་གེ་བཏང་ཐེངས་གཅིག་ལ། ང་ཕ་མས་ཁྲིད་ནས་དམག་སྒར་ལ་ཁྲིད་བྱུང་། 朝焼きの地球は དེ་གོ་གོ་གར་ཤེས་དོ། ཁ་ཆུ་མིག་ཆུ་མང་ཞིག་ལུས་ཡོང་གི། ཚང་གོ་མ་བྱུང་། ཕལ་ཆེར་ཨ་མ་དྲན་གྱིས་ལབ་འདྲ། ཁོ་ལ་ཨ་མ་ཡོད་པ་རེད། ང་ནི་ཁོ་རྡོའི་གསེབ་ནས་ཐོན་ཡོང་པ་རེད་བསམ་བྱུང་། ཨ་ཙི་ཨ་ཙི་ཨ་ཙི། ག་ལེ་ཅི་ད་ཐ་མ་ཞིག་ད་རྒྱག་ཡོང་གི་ག་ཅི་བ་རེད། そう。今日は母のことを非常に懐かしんでいる。 ད་ག་རེད། ང་ཨ་མ་ལགས་དྲན་གི། ལྷག་པར་དུ་དེ་རིང་སྐྱེས་སྐར་གྱི་ཉིན་མོ་དེ་ཞེ་དྲག་དྲན་གི། 私は甚だ。 བྱས་ཙང་ཅི། ལྟོ་ཆས་ཟ་དུས་མ་ཟས་ཅི། 母のことを རྙོག་དྲ་ག་བཤད་ཡོད་རེད། 非常に རང་ནི་ག་ལེ་ཟས་ནས་ཡོང་འདུག་ཡ། ང་ལས་དཀའ་ལོ་ཏོག་ཙམ་ཤོག་ད། ཅིག་གི་ཤ་ར་བའི་བཟོ་ལ་དེ་འདྲས། མི་ལས་ངོ་ཚ་བ། དེ་ཡོང་ཉེ་ཚང་མ་ཡ་རབས་ཤ་སྟག་རེད་ད། ཤ་འདྲེ་རང་རེད། ཁྱེད་རང་ཚོའི་སྟངས་དེ་ཡག་སེ་ཁེལ་མི་འདུག་ཨ་ཙི་ཨ་ཙི་ཨ་ཙི། ང་དཀའ་ལོ་ཏོག་ཙམ་ཤོག་ད་ཅེ་ཅོ་རེད། ཁོས་རང་ཟེར་གི་འདུག་ག་ཇོ་ཧ་ཁྱེད་སོ་སི་ཡོད། ཨ་ན་གྲྭ་པ་རང་ནི་དེ་འདྲས་ལབ་མདོག་མེད་ད། ཁོ་ནི་ངན་པ་ལངས་ཤོག་དེ་འདྲས་རེད། རང་གིས་སློབ་སྦྱོང་བྱེད་མདོག་མེད་ད། ཁོ་ཆོག་མ་འགྲིག་མེད་དེ་འདྲས་སློབ་སྦྱོང་བྱེད་མཁན་ཡོད་རེད་པས། バカ。あなたの何するか。ここどこだ。 ཁོས་ག་ཟེར་འདུག་ཁོང་གིས་ཁྱེད་ཚོ་གར་ཁྲིད་ཉན་པ་སུས་རྒྱལ་ནང་འཇུག་གསུང་གི། ང་ཁྲིད་ཡོད་པས། ངའི་རུས་ལི་ཡིན། ཁྱེད་ཚོས་འཚོལ་ཡག་གི་དམག་སྡེ་བརྒྱད་པའི་རང་ཚུགས་མདའ་ཤོག་མདའ་དཔོན་ལི་ཡུན་ལུང་ཡིན། ཁོ་དམག་སྡེ་བརྒྱད་པ་རེད་ཤག་ཚོགས་འདུ། ཚོགས་འདུ། ཤི་ཉེ་འདུག་འདུག་ཨ། གྲོགས་གཅེས་གྲོགས་ལགས། ཁྱེད་རང་ད་དུང་བྱབས་ཞུ་ཉེན་ཡིན་པས། ཚང་མ་ཚོགས་འདུ་བྱས་གོ་བྱུང་བས། ཧྲན་ཞི་འདི་མ་མདའ་ཤོག་གསུམ་ལ་བརྒྱད་ཀྱི་མདའ་དཔོན་ཀྲུའུ་ཡུན་ཧྥེ་ཡིན། ཚང་མ་ཚོགས་འདུ། གྲོགས་གཅེས་གྲོགས་ལགས། ཁྱེད་རང་ལ་ཕྱག་རྟགས་ཤིག་ཕུལ་ཡོད། རྗེས་མ་དང་ནང་རུབ་དེ་གའི་ཁྲིད་ནས་གསོལ་རས་ཞུ་བ་ཐད། གྲོགས་གཅེས་ལགས། གསོལ་རས་འདི་ང་ཞུ་ཕོད་མི་འདུག་མི་ངན། ཇོ་དབང་འདི་ཚོས་ང་ག་རེ་ཕན་ཐོགས་རེད། ཉེན་ཁར་མ་འཛེམས་པར་ཕེབས་པར་ཐུགས་རྗེ་གནང་། ཁྱེད་རང་ནི་ཐུགས་འཛིན་ལ། ཁྱེད་རང་ལ་དངོས་གནས་མདུན་ལམ་འདུག་ཡིན་ནའི་རྗེས་མ་ང་རང་གཉིས་གཡུལ་སའི་ཐོག་ལ་མ་ཐུག་ཤོག་དངོས་གནས་དེ་འདྲས་བྱུང་བ་ཡིན་ན་ཐབས་ཤེས་ཁྱོན་ནས་ཡོད་མ་རེད། ཁྱེད་རང་གིས་དྲག་རྩལ་སྟོན་ན་འདོད། ངས་ལས་བེད་མ་ལོག་ན་ག་འདྲས། ཐུགས་ཅག་གནང་གོ།